གང་ལྟར་དེ་ནས་བཟུང་ལོ་རེ་བཞིན་གོམ་པ་གང་རེ་གང་རེ་བྱས་ནས་མདུན་སྐྱོད་བྱས་པས། དགེ་རྒན་མང་བོ་གདན་དང་གསོ་རིག་ཆེད་སྦྱོང་འཛིན་གྲྭ་གསར་ཚུགས་གནང་། དེ་ནི་སློབ་གླིང་འདི་ཡི་ལོ་རྒྱུས་ཁྲོད་དུས་ཚོད་ཀྱི་དབྱེ་མཚམས་འབྱེད་པའི་གསེར་གྱི་རི་མོ་ཞིག་ཏུ་གྱུར་ཡོད། 98ལོར་ཨ་ལགས་གཙོ་རུ་ཚང་གིས་སློབ་ཁང་གསར་དུ་བཞེངས་པ་དེས་ཀྱང་སློབ་གླིང་འདི་ལ་སྔ་ན་མེད་པའི་གསོན་སྟོབས་གསར་བ་བསྐྲུན། དེ་ལྟར་རིམ་གྱིས་སློབ་གླིང་གི་གཞི་རྒྱ་ཇེ་ཆེ་དང་སློབ་མ་ཇེ་མང་དུ་གྱུར་བས། སྤྱི་ཚོགས་ཁྲོད་དུ་སློབ་གྲྭ་ལ་དོ་སྣང་བྱེད་མཁན་ཡང་ཇེ་མང་དུ་གྱུར། 99ལོར་སྐབས་དང་པོའི་སློབ་མ་རྣམས་རྒྱལ་ཁའི་ངང་སློབ་མཐར་ཕྱིན། འདི་ལ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་བརྗེད་མི་སྲིད་པའི་ལོ་རྒྱུས་ཀྱི་དོན་སྙིང་གལ་ཆེན་ལྡན། ལོ་དེ་ནས་བཟུང་སློབ་གྲྭ་རང་གིས་དངོས་སུ་བསྐྱངས་པའི་སློབ་མས་ཕྱིར་རང་གི་མ་ཡུམ་སློབ་གླིང་ལ་ཞབས་ཕྱི་བསྒྲུབས་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་བྲིས། 2000ལོར་སླར་ཡང་དབྱར་རྩྭ་དགུན་འབུའི་མ་རྩ་བརྡིབས་ཞེས་པའི་སྐད་ཆ་སྙིང་ལ་གཟེར་བ་དེ་གདོང་གིས་བསུས་ཤིང་དཀའ་ངལ་མང་བོར་འཕྲད་པས་ཉམས་མྱོང་དང་བློ་སྐྱེད་མི་དམན་པ་བསགས། དེ་ལྟ་བུའི་དཀའ་སྡུག་གི་ལོ་ཟླ་དེ་དག་གིས་རྒྱབ་ནས་དེད་ཅིང་མདུན་ནས་བསུས་པས། ཁོང་གི་གྲུབ་འབྲས་ཀྱང་མུ་ནས་མུ་རུ་འཕེལ་ཏེ། མཐར་མི་རིགས་ཧྲིལ་བོའི་དཔལ་འབྱོར་གྱི་དཀའ་ངལ་ཐུགས་ལ་འཁོར། དེ་ནས་སླར་ཡང་རྒྱལ་ཁབ་གཞན་གྱི་འཕེལ་རྒྱས་དང་དེའི་རྒྱུ་རྐྱེན་སོགས་ལ་དངོས་སུ་ཞིབ་འཇུག་ཡུན་རིང་གནང་མཐར། མཐོ་སྒང་རང་གི་ཁོར་ཡུག་ལ་འཚམ་ཞིང་འབྲོག་ལས་སྤྱིའི་འཕེལ་རྒྱས་ལ་ཕན་པའི་ཚོང་ལམ་གསར་བ་ཞིག་རྙེད། དེ་ནི་གངས་ལྗོངས་གཅེས་ནོར་རྟགས་ཅན་གྱི་སྤྲི་ཆུར་རེད། དེ་ནས་བཟུང་སློབ་གླིང་གིས་རེ་ཞིག་དཀའ་སྡུག་དང་ཕམ་ཁ་རྐྱང་རྐྱང་གི་ལོ་ཟླ་དེ་དག་ལ་བདེ་མོ་བཞག 2004ལོར་སློབ་གྲྭ་བཙུགས་ནས་ལོ་ངོ་10འཁོར་བའི་དགའ་སྟོན་སྤེལ་ཅིང་། སྤྱི་ཚོགས་སྟེང་གི་མི་ཆེན་རླབས་ཆེན་མང་བོ་གདན་དྲངས་པར། ཀུན་གྱིས་སློབ་གླིང་འདི་ཡི་ལྷག་བསམ་དང་ལེན་གྱིས་ཕེབས་པས། ཕྱོགས་ཡས་མས་ཀྱི་མཁས་པ་དང་ཞིང་ཆེན་དང་ཁུལ་རིམ་པའི་འགོ་ཁྲིད་སོགས་ཀྱིས་ཚད་ལས་བརྒལ་བའི་གདེང་འཇོག་དང་བསྔགས་བརྗོད་བྱས་ཤིང་། དགེ་རྒན་དང་ལས་བཟོ་བའི་ལྷག་བསམ་གྱི་མཛད་རྗེས་ལ་ཡང་ངོས་ཟིན་ཟབ་མོ་ཐོབ། 2006ལོར་ལན་ཇུ་ནས་ཆེ་ཕྲན་བཟོ་གྲྭ་ཚང་གིས་སྦྱིན་བདག་བྱས་ནས་སྒོར་ཁྲི་70དང་། དེའི་སྟེང་དུ་སློབ་གྲྭ་རང་གིས་ཐབས་སྣ་ཚོགས་བྱས་ཏེ། ཁྱོན་སྒོར་ཁྲི་120ལྷག་བཏང་སྟེ། སློབ་མ་རྣམས་ལ་ཟ་ཁང་ཞིག་གསར་དུ་ཕུབ། ལོ་དེར་ཨ་ལགས་གཙོ་རུ་རིན་པོ་ཆེས་སླར་ཡང་སློབ་མ་ལ་མལ་ཁང་ཁང་ཤར་གཅིག་ཕུབ། མདོར་ན་ལོ་དེ་དག་ཏུ་སློབ་གྲྭ་ལ་རིམ་གྱིས་དཀའ་ངལ་ཅུང་ཇེ་ཆུང་དུ་གྱུར་ཏེ། སྔ་ཕྱིར་རང་ཉིད་དམའ་འབྲིང་ནས་མཐོ་འབྲིང་གི་རིམ་པར་འཕོ་འགྱུར་དང་། དཔལ་འབྱོར་འཚོ་བའི་སྒོ་མོ་ཕྱོགས་མང་བོ་ནས་འབུད་པས། 2004ལོར་ད་གཟོད་གཞི་ནས་སྔར་གྱི་དོན་རྣམས་ཕལ་ཆེར་སྐྱིན་ཚབ་སྤྲད་ཟིན་ཅིང་། གཉེར་བ་བློ་བཟང་ཉི་མ་དང་བློ་བཟང་བདེ་ལེགས་གཉིས་ཀྱིས་གཉེར་བ་གསར་བ་དགེ་འདུན་དར་རྒྱས་དང་འཕྲིན་ལས་ཕུན་ཚོགས་གཉིས་ལ་དམངས་སྒོར་30000དང་བཅས་པའི་རྩིས་སྤྲད། བསམ་པ་ཚོགས་པ་སོགས་ཀྱི་རོགས་རམ་འོག་སློབ་གླིང་གི་དགེ་རྒན་ཟབ་སྦྱོང་འཛིན་གྲྭ་བསྒྲུབས་ཤིང་། ཐེབས་རྩ་ཚོགས་པ་ལ་རེ་བ་བྱས་ཏེ། སྐུ་འབུམ་ཚོ་དྲུག་ཕྱོགས་ཀྱི་སློབ་མ་མང་བོ་གསོ་སྐྱོང་བྱས། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་རང་མགོ་ཆུང་ཙམ་གྱི་སྐབས་དེར། དགེ་རྒན་འཇིགས་མེད་རྒྱལ་མཚན་གྱིས་སླར་ཡང་གནམ་ས་འགུལ་བའི་སློབ་གསོའི་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་ཞིག་བྲིས། དེ་ནི་བུད་མེད་སློབ་གསོ་རེད། བུད་མེད་སློབ་གསོ་ནི་ཨ་མའི་སློབ་གསོ་ཡིན་ལ། ཨ་མའི་སློབ་གསོ་ནི་མི་རིགས་ཀྱི་ཆེས་ཐོག་མའི་སློབ་གསོ་ཡིན། ཁོང་གིས་རླབས་ཆེ་བའི་སྐད་ཆ་འདི་འདྲ་ཞིག་བཤད་པས། རྒྱལ་ཁབ་ཕྱི་ནང་གི་སློབ་གསོ་བ་མང་བོར་སེམས་འགུལ་ཐེབས་པས། ཧི་ལན་དང་ཧྥིན་ལན་གྱི་གཞུང་ཚབ་པ་རྣམས་ཀྱིས་དེ་འཕྲལ་བོད་ཡུལ་ནས་བུད་མེད་སློབ་གྲྭ་འཛུགས་པར་རོགས་རམ་བྱེད་རྒྱུར་མོས་མཐུན་བྱས། དེ་ནས་2001ལོར་རྨ་ཆེན་རྫོང་གི་འབྲེལ་ཡོད་སྡེ་ཁག་ལ་སྙན་ཞུ་ཕུལ། 2002ལོ་ནས་གངས་ལྗོངས་རྩྭ་ཐང་བུད་མེད་སློབ་གྲྭ་གསར་འཛུགས་ཀྱི་ཕྱོགས་ལ་འཆར་གཞི་གནང་། སློབ་གྲྭ་དེ་ནི་རོང་ཆེན་ཀིརྟི་བློ་བཟང་འཕྲིན་ལས་ཀྱི་མཚམས་ཁང་ཡོད་པའི་གནས་མཆོག་ ཨ་མྱེས་གྱེས་ཐོ་ཞེས་པའི་བྲག་རི་ཞིག་གི་འདབས་སུ་ཡོད་ལ། ཀུན་གཟིགས་པཎ་ཆེན་དགུ་བ་སོགས་སར་གནས་དམ་པ་མང་བོས་བྱིན་གྱིས་བརླབས་པའི་གནས་ངོ་མཚར་བ་ཞིག་ཡིན་པར་བཤད། 2013ལོའི་དགུན་ཁར། ངེད་ཅག་སློབ་གླིང་རྒྱང་སྒྱུར་ཚན་ཆུང་གི་བུད་མེད་སློབ་གྲྭ་ནས་ཁོར་ཡུག་དང་འབྲེལ་བའི་རྩོམ་ཡིག་འགྲན་བསྡུར་ཞིག་སྤེལ། སྐབས་དེ་དུས། དགེ་རྒན་འཇིགས་མེད་རྒྱལ་མཚན་ཤིན་ཏུ་དགྱེས་འདུག་ཁོང་གིས་གསུངས་རྒྱུར། ས་ཆ་འདི་ནི་བུད་མེད་འདབ་ལག་རྒྱས་པའི་ས་མིག་ཅིག་ཡིན་པས། ངས་ཆེད་དུ་འདི་ནས་བུད་མེད་སློབ་གྲྭ་བཙུགས་པ་ཡིན། ད་བལྟས་ན། དངོས་གནས་བུ་མོ་ཚོ་འདབ་ལག་རྒྱས་པ་ཧ་ཅང་བཟང་། མི་ལ་ལས་ང་ལ། ཁྱོད་ཀྱིས་བུ་མོ་ཚོ་ལོགས་སུ་བཀར་བ་དེ་མི་འགྲིག་ཟེར་མོད། འོན་ཀྱང་ངས་ཁོ་ཚོར་དེ་འགྲིག་ཡོད་ཅེས་བཤད་པ་ཡིན། ད་ལྟ་ཁྱོད་ཚོས་ལྟོས་དང་། བུ་མོ་ཚོས་རང་རང་གི་ཐད་ནས་རིག་རྩལ་འཁྲབ་སྟོན་དང་འགོ་འཛིན། ད་དུང་ལུས་རྩལ་འགྲན་བསྡུར་སོགས་ཚང་མ་རང་གིས་རྩ་འཛུགས་བྱས་ཏེ་ཕལ་ཆེར་རང་མགོ་འཁྱོངས་ཡོད། གལ་ཏེ་ངས་བུ་དང་བུ་མོ་ཚང་མ་བསྲེས་ནས་སློབ་གྲྭ་གཅིག་ཏུ་བསྡུས་ཡོད་ན། བུ་མོ་ཚོར་འདི་འདྲའི་སྦྱོང་བརྡར་གྱི་གོ་སྐབས་ཤིག་ཡོད་མི་སྲིད། ཕོ་མོ་མཉམ་དུ་བསྡད་ན་བུ་མོ་ཚོ་ནམ་ཡང་འདི་ལྟར་འདབ་ལག་རྒྱས་མི་ཐུབ་ཟེར། དངོས་གནས་བུ་མོ་ཚོ་འདབ་ལག་རྒྱས་དགོས་ན། འདི་ལྟར་འཛེམ་དོགས་མེད་པའི་ཁོར་ཡུག་ཅིག་ཏུ་རང་སྟོབས་དར་སྤེལ་དང་རང་ནུས་ལ་བརྟེན་ནས་འགྲོ་ཤེས་ཤིག་བསྐྱངས་ན་ད་གཟོད་བུ་མོ་ཚོ་ཡང་བག་འཁུམ་པའི་གནས་དེ་ལས་གྲོལ་ཐུབ། གང་ལྟར་དེ་ནས་བཟུང་ལོ་རེ་བཞིན་གོམ་པ་གང་རེ་གང་རེ་བྱས་ནས་མདུན་སྐྱོད་བྱས་པས། དགེ་རྒན་མང་བོ་གདན་འདྲེན་དང་། གསོ་རིག་ཆེད་སྦྱོང་འཛིན་གྲྭ་གསར་ཚུགས་གནང་། དེ་ནི་སློབ་གླིང་འདི་ཡི་ལོ་རྒྱུས་ཁྲོད་དུས་ཚོད་ཀྱི་དབྱེ་མཚམས་འབྱེད་པའི་གསེར་གྱི་རི་མོ་ཞིག་ཏུ་གྱུར་ཡོད། 98ལོར་ཨ་ལགས་གཙོ་རུ་ཚང་གིས་སློབ་ཁང་གསར་དུ་བཞེངས་པ་དེས་ཀྱང་སློབ་གླིང་འདི་ལ་སྔ་ན་མེད་པའི་གསོན་སྟོབས་གསར་བ་བསྐྲུན། དེ་ལྟར་རིམ་གྱིས་སློབ་གླིང་གི་གཞི་རྒྱ་ཇེ་ཆེ་དང་སློབ་མ་ཇེ་མང་དུ་གྱུར་བས། སྤྱི་ཚོགས་ཁྲོད་དུ་སློབ་གྲྭ་ལ་དོ་སྣང་བྱེད་མཁན་ཡང་ཇེ་མང་དུ་གྱུར། 99ལོར་སྐབས་དང་པོའི་སློབ་མ་རྣམས་རྒྱལ་ཁའི་ངང་སློབ་མཐར་ཕྱིན། འདི་ལ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་བརྗེད་མི་སྲིད་པའི་ལོ་རྒྱུས་ཀྱི་དོན་སྙིང་གལ་ཆེན་ལྡན། ལོ་དེ་ནས་བཟུང་། སློབ་གྲྭ་རང་གིས་དངོས་སུ་བསྐྱངས་པའི་སློབ་མས་ཕྱིར་རང་གི་མ་ཡུམ་སློབ་གླིང་ལ་ཞབས་ཕྱི་བསྒྲུབས་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་བྲིས། 2000ལོར་སླར་ཡང་དབྱར་རྩྭ་དགུན་འབུའི་མ་རྩ་བརྡིབས་ཞེས་པའི་སྐད་ཆ་སྙིང་ལ་གཟེར་བ་དེ་གདོང་གིས་བསུས་ཤིང་དཀའ་ངལ་མང་བོར་འཕྲད་པས། ཉམས་མྱོང་དང་བློ་སྐྱེད་མི་དམན་པ་བསགས། དེ་ལྟ་བུའི་དཀའ་སྡུག་གི་ལོ་ཟླ་དེ་དག་གི་རྒྱབ་ནས་དེད་ཅིང་མདུན་ནས་བསུས་པས། ཁོང་གི་གྲུབ་འབྲས་ཀྱང་མི་ནས་མི་རུ་འཕེལ་ཏེ། མཐར་མི་རིགས་ཧྲིལ་བོའི་དཔལ་འབྱོར་གྱི་དཀའ་ངལ་ཐུགས་ལ་འཁོར། དེ་ནས་སླར་ཡང་རྒྱལ་ཁབ་གཞན་གྱི་འཕེལ་རྒྱས་དང་དེའི་རྒྱུ་རྐྱེན་སོགས་ལ་དངོས་སུ་ཞིབ་འཇུག་ཡུན་རིང་གནང་མཐར། མཐོ་སྒང་རང་གི་ཁོར་ཡུག་ལ་འཚམ་ཞིང་འབྲོག་ལས་སྤྱིའི་འཕེལ་རྒྱས་ལ་ཕན་པའི་ཚོང་ལམ་གསར་བ་ཞིག་རྙེད། དེ་ནི་གངས་ལྗོངས་གཅེས་ནོར་རྟགས་ཅན་གྱི་སྤྲི་ཆར་རེད། དེ་ནས་བཟུང་སློབ་གླིང་གི་རེ་ཞིག་དཀའ་སྡུག་དང་ཕམ་ཁ་རྐྱང་རྐྱང་། མཐར་མི་རིགས་ཧྲིལ་བོའི་དཔལ་འབྱོར་གྱི་དཀའ་ངལ་ཐུགས་ལ་འཁོར། དེ་ནས་སླར་ཡང་།